པ་ཚོ་ཚང་མ་ལོ་ལ་ཡང་ཐོག་མའི་ཆ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་། ད་དེ་རིང་ངས་ཁྱེད་རྣམ་པ་ཚོ་ལ་ཡང་Adobe InDesign Essential Course འདི་གི་ནང་ལོགས་ལ་ཡང་EPUB ག་འདྲ་བཟོ་རེད། EPUB བཟོ་སྟངས་དེ་ཅིག་ཞུས་ན་བསམ་སོང་ར། དེ་ད་ང་ཚོ་EPUB དང་ཨ་ནི་PDF གཉིས་བར་ལ་ཡང་ཁྱད་པར་ཞེ་དྲག་ཡོད་རེད། དེ་ད་ཁྱེད་རྣམ་པ་ཚོ་མཁྱེན་གསལ་རེད། PDF འདྲ་བོ་ཆ་མཚོན་པ་ཡིན་ན་ཨ་ནི་ཁོ་ཁྱད་ཆོས་EPUB ནང་བཞིན་ཁྱད་ཆོས་མང་པོ་དེ་འདྲ་ཡོད་མ་རེད། ཁོ་རང་soft copy ཡིན་ན་འདྲ་དེ་ལ་དམིགས་བསལ་གྱི་འགྱུར་བ་བཏང་ཡས་གང་ཡང་ཡོད་མ་རེད་རོ། ཡིན་ན་EPUB ནང་ལོགས་ལ་ཡིག་གཟུགས་འགྱུར་བ་བཏང་ཡས་ལ་སོགས་པ་དང་ཨ་ནི་layout འདྲ་མི་འདྲ་ལ་འགྱུར་བ་འགྲོ་ཡ་དང་དེ་འདྲ་ཁྱད་ཆོས་མང་པོ་ཞེ་དྲག་ཡོད་རེད་བ། ཨ་ནི་དཀར་ཆག་ལ་འགྲོ་བ་ཡིན་ན་དཀར་ཆག་ནང་ལོགས་ལ་དཀར་ཆག་ག་རེ་ལ་གདམ་དགོས་ཀྱི་འདུག་ཨ་ནི་heading ག་རེ་ལོ་ཉོ་འགྲོ་གི་འདུག་འདི་ལ་རྟགས་ཞུ་བ་དེ་ལམ་སང་འོ་དེ་ཤོག་གྲངས་དེ་ལ་མཆོང་འགྲོ་ཡ་འགྲོ་གི་དང་དེ་འདྲའི་ཁྱད་ཆོས་མང་པོ་ཞེ་དྲག་ཡོད་རེད། དཔེར་ན་ད་ལྟ་ང་ཚོ་གི་དེ་document འདི་ལ་ཆ་མཚོན་པ་ཡིན་ན་འདི་ག་རེ་ལབ་ན། འདི་EPUB རེད། EPUB ཡིན་དུས་ཙམ་པ་འདི་དཀར་ཆག་རེད་དོ། ཁ་སང་ང་ཚོ་བཟོ་བཅོས་ཞུ་ཡིག་ཆ་དེ་རེད། འདི་ནང་ལོགས་ལ་ཐུན་མོང་མ་ཡིན་པའི་རྒྱན་ལབ་ཡས་དོ། ཐུན་མོང་མ་ཡིན་པའི་རྒྱན་འདི་ལ་ཡང་ཤོག་གྲངས་ག་ཚོད་རེད་ཤག་ཤོག་གྲངས་བརྒྱད་པ་ནང་འདུག་བ། སོང་ཙང་ངས་ཐུན་མོང་མ་ཡིན་པའི་རྒྱན་འདི་ག་ལ་འདུག་སེ་བྱས་ན་དེ་མདའ་འདི་འདུག་སེ་བྱས་ན་འཁྱེར་བ་དང་ལམ་སང་ག་རེ་ཆགས་འདུག་ལག་པ་ཆགས་འགྲོ་གི་འདུག་དེ་ནས་ངས་ཀྱི་ཚར་གཅིག་རྟགས་མནན་པ་དང་ལམ་སང་ཨ་ནི་ཤོག་གྲངས་བརྒྱད་པ་དེ་ལ་མཆོང་འགྲོ་གི་རེད། དེ་ཐུན་མོང་མ་ཡིན་པའི་རྒྱན་ལབ་ཡས་སླེབས་འདུག་སོང་འདི་ཚོ་ག་རེ་རེད་ལབ་ན་འདི་ཚང་མ་དེ་ཨ་ནི་EPUB གི་ཁྱད་ཆོས་ཆགས་བསྡད་ཡོད་རེད་བ། སོང་ཙང་ང་ཚོ་EPUB དེ་བཟོ་ཡ་ལ་ག་འདྲས་བཟོ་དགོས་ཀྱི་རེད་དེ་ཅིག་ཞུས་པ་ཡིན་ན། ད་དེ་ག་རེ་ང་ཚོ་ག་རེ་ལབ་ན་ཁ་སང་ང་ཚོ་དཀར་ཆག་ཅིག་བཟོས་ཡིན་པ། སོང་ཙང་དཀར་ཆག་བཟོ་བྱེད་ཀྱི་document ཤོག་བུ་11ཡོད་ཅོག་ཅིག་འདུག་འོ་དེ་རེད་ར། སོང་ཙང་ད་འདི་སྒང་ལ་ཡ་ད་ངས་ཀྱི་འདི་ལ་ཡ་page cover page ཅིག་ཡོད་ན་ཡག་པོ་ད་ཡོད་ར། ད་ངས་འདི་ལ་ཡ་cover page ཅིག་བཞག་གིན་འདུག་ར། After མ་ད་before cover page ཅིག་བཞག cover page ཅིག་བཞག་ཚར་བའི་གཞུག་གུ་དེ་ལ་ཡ་ད་ངས་ཀྱི་བཟོ་ལྟ་སྐྱེ་མི་ར། ད་འདི་ལ་ག་རེ་བཞག་དེབ་འདི་གི་མིང་འདི་ལ་ཡ་སྙན་ངག་ལ་བཞག་བཞིན་འདུག་ར། འདུག་སེ་བྱས་འདི་ལ་ངས་ཀྱི་འདུག་སེ་བྱས་ནས་སྒམ་གཅིག་བཟོས། འདི་ག་རེ་text box རེད། འདུག་སེ་བྱས་ནས་དེ་paste བྱས་ར། སྙན་ངག་སྙན་ངག་དེ་འདི་ལ་ཡ་ངས་ཀྱི་bold མི་དགོས་པ་བྱས། Bold འདི་རོ། འདི་མི་དགོས་པ་བྱས། འདི་དགོས་པ་བྱས་རོ། འདི་དགོས་པ་བྱས། དེ་ནས་ངས་འདི་ལ་ཡ་ཡིག་གཟུགས་ག་རེ་བྲིས་ཀྱི་ཡིན་ལབ་ན་ཡིག་གཟུགས་འདི་ལ་ཡ་སྨོན་ལམ་འབྲུག་ཚ་བཞག་བཞིན་འདུག་ར། སྨོན་ལམ་འབྲུག་ཚ་བྱས། ཨ་ནི་ཡིག་གཟུགས་དེ་དེ་བྱས་བཞག་ར། དེ་ངས་དེ་དཀྱིལ་མ་བཞག་བཞིན་འདུག་ད་ང་ཚོས་འདི་ག་རེ་ལབ་ན་ད་དེ་རྒྱབ་ཤ་ཡིན་པའི་སྐད་ཆ་ཡིན། ད་སྙན་ངག་འདི་ལ་ཡང་color ཁ་ཁ་ཞིག་སྤྲད་འོ་ར། ཚེམ་བུ་དེ་དམར་པོ་རུ་ཞིག་སྤྲད་ཤིང་ད་ཧར་པོ་དོ། དེ་སྤྲད་བཞག་པ་བྱས། དེ་ནས་ངས་ཀྱི་keyboard སྒང་ལ་W ཚར་གཅིག་མནན་པ་ཡིན་ན་ཐིག་ཚང་མ་མེད་པ་ཆགས་ཀྱི་རེད་བ། ཁྱེད་རྣམ་པ་ཚོ་ཤེས་ཚད་རེད། ད་ལྟ་བར་དུ་ངས་ཀྱི་ལེ་ཚན་ཚང་མ་གཟིགས་པ་ཡིན་ན་ད་ཁྱེད་རྣམ་པ་ཚོ་ཤེས་ཡོད་ཤག་ཤག་རེད་བ། སོང་ཙང་འོ་འདུག་སེ་བྱས། ད་དེ་ནས་ང་ཚོ་ག་རེ་བྱེད་དགོས་རེད་ལབ་ན་ད་ངས་ཀྱི་དེ། དེ་ནས་མར་འགྲོ་འདི་ར། Number དེ་start from page number one འགྲོ་འདི། འདུག་སེ་བྱས། ཨོ་ཁེ་བྱས། ང་ཚོ་འདི་ལ་ཡ། འདི་མི་དགོས། Control Shift མནན་འདི་བདམས། Delete བཏང་རོ། འདི་ལ་page number དགོས་ཡ་ཡོད་མ་རོ། འོ་འདུག་སེ་བྱས་ནས་ད་འདི་བཟོས་འོ་ད་བཟོ་སྟངས་འདི་རོ། ད་འདི་རྒྱབ་ཤ་ཡིན་པའི་སྐད་ཆ་ཡིན་ད་རོ། ད་ང་ཚོའི་EPUB ལ་ཕར་བསྒྱུར་ཡ་ཡིན་ན་ག་རེ་བྱེད་དགོས་རེད། དེ་ནས་file ལ་འགྲོ་དགོས་རེད། ད་མོ་ང་ཚོ་ག་པར་འགྲོ་དགོས་རེད། File ལ་འགྲོ། File ལ་འགྲོ་ཚར་བའི་གཞུག་གུ་འདི་ལ་ཡ་export ལབ་ཡ་ཞིག་འདུག་འོ་འདི་ལ་འགྲོ་དགོས། འདི་ལ་ཚར་གཅིག་ཞུས་པ་ཡིན་ན་ད་འདི་ལ་ཡ་save as type ལབ་ཡ་ཞིག་འདུག་ད་ཁྱོད་རང་format གི་ཞུ་དགོས། དེ་ར། སོང་ཙང་format ནང་ལོགས་ལ་EPUB དང་fixed layout དང་ནི་reflowable EPUB ལ་གཉིས་འདུག་སོང་ཙང་fixed layout དེ་ད་མང་ཤོས་འདྲ་ཞིག་བེད་སྤྱོད་བཏང་དགོས་རེད། ད་མང་པོ་ཅིག་བེད་སྤྱོད་བཏང་དགོས་རེད། Reflowable ལ་བེད་སྤྱོད་བཏང་དགོས་རེད། སོང་ཙང་fixed layout ལབ་ན་ག་རེ་ལབ་ན་ཁྱོད་རང་གི་དེབ་གཟུགས་ཇུས་འགོད་བྱེད་དུས་ཙམ་པ་ལ་ཡ་པར་དང་ཡི་གེ་ག་རེ་ཡིན་པ་ཡིན་ན་ཅིག་ཁྱོད་layout ཅིག་style ཅིག་འགྲིག་གི་རེད་བ། Layout བཟོ་ལྟ་ཅིག་འགྲིག་གི་རེད་བ། དཔེར་ན་ཁྱོད་རང་པར་དེ་ལག་པ་གཡས་པ་ཕྱོགས་ལ་བཞག་བསྡད་ཡོད་ན་ལག་པ་གཡས་པ་ཕྱོགས་ལ་ཏག་ཏག་བསྡད་བསྡད་ཅེས་ཁོ་རང་། འོ་དེ་ལ་ག་ལབ་ཡིན་ལབ་ན་fixed layout རེད། Fixed layout ནང་ཁྱོད་འཛུལ་བ་ཡིན་ན་ཁྱོད་འདི་ལ་setting ཞེ་དྲག་རག་གི་མ་རེད། Reflowable ནང་འཛུལ་བ་ཡིན་ན་ད་ཁྱོད་རང་setting མང་པོ་ཞེ་དྲག་རག་གི་རེད་བ། ད་ངས་ད་ལྟ་fixed layout ལ་འགྲོ་གིན་ད་fixed layout བྱས། འདི་གི་མིང་ལ་ཡང་ཨ་ནི་fixed EPUB ལབ་འདུག་སེ་འགྲིག་གིན་ད་རེད་བ། Fixed EPUB ལབ་འགྲིག་ངས་ཀྱི་save བྱེད་ཀྱིན་ད། Save བྱེད་དུས་ཙམ་ཁྱོད་རང་གཟིགས་པ་ཡིན་ན་ལག་པ་གཡས་མ་ཕྱོགས་ལ་ཡ་setting ཞེ་དྲག་མང་པོ་ཡོད་མ་རེད་རེད་བ། དེ་རེད། General ནང་ཁྱོད་རང་གི་ཀུ་ཤུ་འབྲི་དགོས་ཡོད་མ་རེད། དེ་ཚང་མ་ད་ག་རང་ཅག་recommend བྱེད་དགོས་ཁོང་ཚོ་ར། ད་ག་རང་བཞག་ཨ་ནི་conversation setting ད་ག་རང་recommend གང་བྱས་པ་དེ་ད་ག་རང་བཞག་ཨ་ནི་CSS file ཁྱོད་རང་གིས་load བྱས་ཡིན་ན་load བྱས་ན་འགྲིག་གི་རེད། ཡང་ན་JavaScript load བྱས་ཡིན་ན་add JavaScript file ལབ་ཡ་ཞིག་འདུག་སེ་བྱས་ན་ཁྱོད་རང་ཡོད་པ་ཡིན་ན་add བྱས་ན་འགྲིག་གི་རེད། ད་metadata ལབ་ན་ག་ལབ་ལབ་ན་ད་ཁྱོད་རང་གི་PDF ལབ་ཡིན་ན་འདྲ་EPUB ཡིན་ན་ད་ཁྱོད་རང་གི་དེབ་ཅིག་ཇུས་འགོད་བྱེད་ཀྱི་རེད་བ། ད་དེབ་འདི་གི་འགྲེལ་བཤད་འདྲ་བོ་ཆགས་བསྡད་ཡོད་རེད། འོ་འདི་རེད་ད། རོ། Identifier, title, creator, date, description, publisher, rights, དེ་ག་བ་ག་བ་རེད་ཤག་ག་རེ་ག་རེ་རེད་ཤག་དེབ་དེའི་སྐོར་ལ་དེབ་དེ་སུས་རྩོམ་པ་རེད། ཨ་ནི་ག་བ་པར་སྐྲུན་བྱས་པ་རེད། ཨ་ནི་དེབ་དེ་གི་ནང་དོན་ག་རེ་ག་རེ་ཡོད་རེད། ག་རེ་ག་རེ་ག་ལ་ཤེས་དགོས་རེད། དེ་ཚང་མ་ཁྱོད་རང་དེ་སྦྱང་ཡ་རེད། ཨ་ནི་གཞན་པ་གས་ཀུ་བྱས་མ་ཁ་ཐུག་ཁྱོད་རང་ཨོ་ཀེ་བྱེད་དགོས། ཨོ་ཀེ་བྱས་སོང་། ཨོ་ཀེ་བྱས་སོང་ཞུ་ཁྱོད་རང་དེ་ལ་ཡ། པྲོ་གྲམ་འགྲོ་དེ་ནང་ལ་དེ་ཌི་ཇི་ཊལ་ལབ་ཡ་ཞིག་མཐོང་གི་དེ། ཌི་ཇི་ཊལ་ལབ་ཡ་དེ། Digital, Adobe Digital Editions 4.5ལབ་ཡ་ཞིག་འདུག་འོ་དེ་ལ་ཚར་གཅིག་མནན་དགོས་གོ། དེ་ཁྱོད་རང་འདི་ན་ཁ་ཕྱེ་དགོས་གོ། ད་ཨི་པབ་དང་དེ་ཚོ་རིགས་དེ་ཚང་མ་དེ་ཡག་པོ་ཞེ་དྲག་འདུག་ར། བྱེད་སྟངས་མང་པོ་ཡོད་རེད། ཨི་པབ་རི་ཌར་མང་པོ་ཞེ་དྲག་ཡོད་རེད། ཡིན་ན་ད་ལྟ་ངའི་གི་ཨེ་ཌོ་བི་ཌི་ཇི་ཊལ་ཨེ་ཌི་ཤན་ལབ་ཡ་དེ་ཨེ་ཌོ་བི། ཨེ་ཌོ་བི་ག་ཅི་རེད་དོ། ཨེ་ཌོ་བི་ཧ་གོ་གི་ཡོད། Adobe Premiere Pro, Adobe After Effects, Adobe ཨ་ནི་ད་མང་པོ་ཞེ་དྲག་ཡོད་རེད་བ། སོང་ཙང་དེ་ཚོ་ནང་ལོགས་ལ་ད་དེ་ཚོ་སོབ་ཝེར་དཔེ་ཆེན་པོ་རེད། ད་གང་ལྟར་ཨེ་ཌོ་བི་ག་ཅི་དེ་ཚོ་ཚོགས་པ་ཆེན་པོ་རེད་བ། སོང་ཙང་དེ་ནང་ལ་ཁ་ཕྱེ་བ། དེ་ནང་ཁ་ཕྱེ་ཚར་གཞུག་གུ་དེ་ལ་ཡ་ད་ད་ལྟ་ང་ཚོ་ག་རེ་རེད། དེ་ནང་ཁ་ཕྱེ་ནས་ད་ད་ལྟ་འདི་ལ་འདི་སྔོན་མ་རྙིང་པ་དེ་རེད་ར། ད་ངས་ད་ལྟ་ག་རེ་རེད་ཤག Fixed EPUB ལ་སེབ་བྱས་སོང་། ད་ངས་དེ་ལ་ཡ་ཕའིལ་ལ་འགྲོ། Add to Library ལབ་ཞིག་འདུག་དེ་ལ་མནན། དེ་ནས་ Fixed EPUB ལབ་ཞིག་འདུག་དེ་འོ་དེ་ལ་ཚར་གཅིག་མནན་ནས་ཨོ་པན་བྱེད་དགོས། དེ་སླེབས་ཚར་གཞུག་དེ་ལ་ཡ་ Fixed EPUB སླེབས་སོང་། ད་དེ་ངས་དེ་ལ་ཌབ་ལ་ཀི་ལིག་བྱས་ནས་ཁ་ཕྱེ། ཁ་ཕྱེ་ཚར་གཞུག་ད་དེ་ངའི་མདུན་གྱི་རྒྱབ་ཤ་དེ་རེད་རོ། དེ་མདུན་གྱི་རྒྱབ་ཤ་དེ་རེད། ད་ངས་དེ་ལ་ཡ་ Table of Content ལ་འགྲོ། དེ་ནས་ངས་ཀྱི་དཔེར་ན་རྗོད་བྱེད་ཚིག་ལབ་ཡ་དེ་ལ་འགྲོ་དགོས་ཀྱི་ཡོད་ན། ཀློག་དགོས་ཀྱི་ཡོད་ན་ཤོག་གྲངས་ག་ཚོད་རེད། དྲུག་པ་རེད་དོ། རྗོད་བྱེད་ཚིག་དེ་ག་ཐག་མནན་པ་དང་ལམ་སང་ག་རེ་ཆགས་ཀྱི་རེད། རྗོད་བྱེད་ཚིག་དེ་སླེབས་སོང་། རྗོད་བྱེད་ཚིག་དེ་འདུག་རྗོད་བྱེད་ཚིག་ལ་འགྲོ། ཁྱོད་རང་ཀློག་ཤེས་ན་འགྲིག་ར། ཡང་བསྐྱར་ཁྱོད་རང་ཕར་འགྲོ་ཡིན་འགྲོ་ན་ Table of Content ལ་འགྲོ། ཨ་ནི་ཐུན་མོང་མ་ཡིན་ཅན་ལབ་ཡ་ཞིག་འདུག་ཐུན་མོང་མ་ཡིན་པའི་ཅན་དེ་འདུག་ཐུན་མོང་མ་ཡིན་པའི་ཅན་དེ། དེ་ནས་ཡང་བསྐྱར་འགྲོ། སོང་ཙང་ཨི་པབ་ལ་ཁྱད་ཆོས་དེ་ཡོད། ཁྱོད་རང་PDF འདྲ་བོ་ཆ་མཚོན་པ་ཡིན་ན། PDF ལ་དཔེར་ན་དེ་ heading.pdf ལ་ PDF ཕའིལ་ལ་ད་ཁ་ཕྱེ་གི་རོ། ཁ་ཕྱེ་དུས་དེ་འདྲ་ཤར་གི་རེད། དེ་འདྲ་ཤར་དུས་ཚང་མ་ཁྱོད་དེ་གས་བྱས་ཡོད་མ་རེད། དེ་འདུག་སེ་ནས་གས་ལྟ་ཡ་གཅིག་པོ་རེད། གས་ཀུ་བྱས་ཡོད་མ་རེད། སོང་ཙང་འོ་འདི་ལ་ཡང་ཁྱད་པར་གཅིག་ཡོད་རེད། སོང་ཙང་འདི་སོབ་ཝེར་དེ་གལ་སྲིད་ཁྱོད་རང་གིས་ཕབ་ལེན་བྱེད་དགོས་ཡོད་ན། ཨ་ནི་ངས་འོག་ལ་ཡང་ལིང་ཅིག་བཞག་ཆོག་གོ། དེ་ནས་མར་ཕབ་ལེན་གནང་རོགས་གནང་། ལགས་སེ། ད་དེ་རིང་གི་ཨི་པབ་བཟོ་སྟངས་ཀྱི་རིམ་པ་འདི་ད་ག་རང་མཚམས་བཞག་ཡ་ཡིན། ལགས་སེ། ཐུགས་རྗེ་གནང་།